ཨོ་ལགས་སོ། ད་འཛམ་གླིང་ག་སར་བཞུགས་པའི་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ག་ནང་བཞིན་ང་ད་ལྟ་ཡ་ཝ་ཤིང་ཊོན་གྱི་གྲོས་ཚོགས་ཀྱི་ཨ་ནི་ཚོགས་ཁང་མདུན་ལ་ཡ་ད་ག་ཡུལ་སྐོར་སྤྲོ་འཆམ་གྱི་འགྲོ་བ་ཡིན། སྐབས་དེ་དང་བསྟུན་ཏེ་སྐད་ཆ་ཞིག་བཤད་ན་བསམ་སོང་། དེ་ག་རེ་རེད་ཟེར་ན། ད་ཉེ་ཆར་རང་ཨ་ནི་བོད་པའི་སྤྱི་ཚོགས་རེད། ད་ག་ནང་བཞིན་གྱི་ལྷག་པར་དུ་ཨ་ནི་འཛམ་གླིང་གི་ཨ་ནི་གསར་འགྱུར་བརྒྱུད་རིམ་ཁག་ནང་ལོགས་ལ་ཏཱ་ལའི་བླ་མས་ད་ཕྲུ་གུ་གཅིག་ལ་ཡ་ད་དང་པོ་གདོང་པ་ཁ་ལ་ཁ་བཅད་ཅིག་དེ་ནས་ཁ་ལ་ཁ་བཅད། ད་ག་ནང་བཞིན་གྱི་ལྕེ་ལེ་ནུས་ཟེར་ཡ་དེ་རེད། ད་དེ་སྤྱིར་བཏང་ཡང་བོད་མི་མང་པོ་ཅིག་སེམས་འཚབ་འདྲ་མི་མང་པོ་ཞིག་ད་བྱེད་དགོས་ས་རེད། ད་ཡིན་པས་ན་དེ་ལ་ཡང་སྤྱིར་བཏང་ཡང་ཁོ་འགྲེལ་བཤད་བརྒྱབ་ཡིན་ན། ཨ་ནི་ཁོ་སྐད་ཆ་བདེན་པ་བཤད་དགོས་ཡིན་ན་དེ་ཡག་ཤོས་རེད། ད་ཨིན་ཇི་སྐད་བརྒྱབ་ཡིན་ན་bad joke རེད་བ། Bad joke ཟེར་མཁན་དེ་བྱས་པ་རེད་རོ། ད་ག་རེ་རེད་ཞེས་པ་ཡིན་ན། ད་སྐབས་དེ་དང་བསྟུན་ཏེ་གོ་སྐབས་བཟུང་མཁན་གྱི་ད་ལྟ་སྤྱི་འཐུས་ཀྱི་ཡིན་ཟེར་མཁན་གྲྭ་ཆས་གོན་མཁན་ཨ་ནི་ཨ་ཀྲུག་ཚེ་བརྟན་གྱི་ཡིག་ཆ་ཅིག་བཀྲམ་འདུག་བ། ད་དེ་ག་རེ་བྱེད་དགོས་རེད་ཟེར་ན། ང་ཚོ་རྡོ་རྗེ་ཤུགས་ལྡན་དད་ལྡན་པ་ཚོ་གི་ཁ་མ་སྔོ་བོ་རེད། ལྕེ་ལེ་ལ་འགུལ་སྐྱོད་རྒྱག་དགོས་རེད། དེ་ལྕེ་ལེ་ལ་འགུལ་སྐྱོད་རྒྱབ་ཁ་སྔོ་ན་ཚ་རྙིང་པ་ཡར་སྔོ་བ་ཡིན་ན། ཨ་ནི་འབྲས་བུ་ག་རེ་སྨིན་དགོས་ཡོད་རེད། དེ་བོད་མི་མང་ཧ་གོ་དགོས་ཡོད་རེད། གང་ཡིན་ཟེར་བ་ཡིན་ན། ཨ་ཀྲུག་ཚེ་བརྟན་གྱི་ཀུན་སློང་དེ་ད་ལྟ་ཨ་ནི་ཏཱ་ལའི་བླ་མ་ལ་ཡ་འཛམ་གླིང་གི་སྐྱོན་གྱིས་མཐོང་ཡོང་བའི་སྐབས་དེ་ལ། ཡང་ད་ག་ནང་བཞིན་གྱི་ང་ཚོའི་གི་ཨ་ནི་སྔ་མ་ཞུས་བསྡད་པ་ནང་བཞིན་གྱི་ཆོས་དད་རང་མོས་བཙན་འཕྲོག་བྱས་པ་དང་། ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་དབྱེ་འབྱེད་བྱས་ཀྱི་སེ་གོ་གེ་ཤི་ཟེར་གི་ར་དབྱེ་འབྱེད་ཀྱི་ལས་དེ་ཚོ་བྲིས་ཀྱི་ཡིག་ཆ་ཅིག་བཀྲམ་པ་ཡིན་ན། ད་དངོས་གནས་ཧ་ལས་ཡག་གི་ནག་པོ་ཆེ་ནག་པོ་དེ་ཆགས་ཡོང་གི་ཡོད་པ་དེ་གསལ་པོ་རེད། ད་ཡིན་པ་ཡིན་ན་ང་ཚོ་ཤུགས་ལྡན་པ་གི་ཨ་ནི་སོ་སོ་བོད་པ་ཡིན་པའི་ཆ་ནས་ཨ་ནི་གལ་སྲིད་དེའི་ཐོག་ལ་ཡ་ད་ལྟ་རོ་ཐོག་ལྟ་རྒྱུ་བྱེད་དགོས་ཡ་གི་གོ་སྐབས་གང་ཡང་ཡོད་མ་རེད། དེ་ཟིན་དགོས་ཡ་གང་ཡང་ཡོད་མ་རེད། ད་ང་ཚོ་བོད་པ་ཡིན་པའི་ཆ་ནས་གོ་སྐབས་ག་རེ་ཟིན་ཟེར་ན་མི་འདུག་འགན་ག་རེ་ཡོད་རེད་ཞེས་པ་ཡིན་ན། སྐད་ཆ་བདེན་པ་བཤད་ཡ་དེ་འགན་ཡོད་རེད། བདེན་པ་ག་རེ་རེད། ད་ཏཱ་ལའི་བླ་མས་ཁ་སང་ཕྲུ་གུ་དེ་ལ་ཡ་རྩེད་མོ་རྩེ་རྩེད་མོ་རྩེ་སྟངས་མ་ཤེས་པ་བྱས། ད་ཨིན་ཇི་སྐད་རྒྱབ་པ་ཡིན་ན། Bad joke ཟེར་མཁན་དེ་ཆགས་པ་རེད། Very bad joke. ད་དེའི་སྐད་ཆ་དེ་ཨ་ནི་སྐད་ཆ་དྲི་བ་དྲི་མཁན་ཡོང་གི་རེད། ང་ལ་ཡང་མང་པོ་སླེབས་སོང་། ངས་གི་ད་ག་རང་ལབ་དགོས་རེད། It is bad joke ལབ་གི་ཡོད། དེ་ལག་ལ་ཨ་ནི་འགྲེལ་བཤད་རྒྱག་ཡ་དེ་ཡང་གོ་ཡོད་མ་རེད། དེ་རྒྱབ་ལྗོངས་གོ་ཡོད་མ་རེད། དེ་ལས་ཡ་སྡུག་དེ་ད་ལྟ་ངོ་ཤ་རྒྱག་མཁན་དང་སྐད་འབོད་རྒྱག་མཁན་དང་དེ་འདྲ་བྱས་བསྡད་པས་ན་དེ་སྡུག་གི་འགྲོ་གི་རེད་མ་གཏོགས་ཡག་གི་ཕན་ཐོགས་ཡ་གང་ཡང་ཡོད་མ་རེད་རོ། དེ་ཡ་ཆེན་པོ་བཟོ་རྒྱུ་གི་བཟོ་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། ཨ་ནི་ལྷག་པར་དུ་ར་པའི་ཐུ་མི་གི་ཁ་སང་ས་ཞིག་བྱས་འདུག་བ། ད་དེ་རྒྱ་ནག་གི་ཅིག་བྱས་རེད་ཟེར་ཡ་འདྲ། དེ་ཚོ་དེ་ད་ཧ་ལས་ཡག་གི་མ་བི། ཨ་ནི་སྐྱག་རྫུན་བཤད་པ་ཡིན་ན་འཛམ་བུ་གླིང་གི་ཨ་ནི་བོད་པའི་གི་ཨ་ནི་གནས་སྟངས་ཐོག་ལ་སྐད་ཆ་བཤད་ཚུལ་ཚང་མ་སྐྱག་རྫུན་མཐོང་བསྡད་ཡག་གི་གནས་སྟངས་དེ་ཆགས་ཡོད་རེད། གང་ཡིན་ཟེར་ན་འཛམ་བུ་གླིང་མི་མང་ལྐུགས་པ་མ་རེད་བ། ར་པའི་ཐུ་མི་གི་ཁ་སང་སྐད་ཆ་བཤད་སྟངས་ལ་བལྟས་པ་ཡིན་ན་འདྲ་ན་ན་གུང་ཁྲན་ཏང་གི་ཅིག་བྱས་རེད་ཟེར་གི་འདུག་བ། དེ་མ་རེད་བ། གནས་ཚུལ་དེ་རྡ་རམ་ས་ནས་ཐོན་ཡོང་འདུག་གི་གནས་ཚུལ་ཅིག་རེད་བ། དེ་བྱས་ཏེ་སྐད་ཆ་དེ་ཚོ་དྲིས་ཏེ་ཡ། ཅིག་སོ་སོ་གི་ཨ་ནི་གཏམ་སྙན་གྲགས་བཟོ་ཡ་དང་ངོ་དགའ་དཔེ་ལེགས་བྲིས་ཡ་གི་བེད་སྤྱོད་བཏང་པ་ཡིན་ན་དེ་མི་མང་ཡོངས་རྫོགས་ལ་གནོད་ཡ་གི་ལས་ཀ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་བྱས་ཏེ་དེ་ཚོ་རྩ་བ་ཉིད་ནས་མཚམས་འཇོག་བྱས་ན་ཡག་པོ་རེད་བསམ་གི་འདུག་ད་དེའི་གནས་སྟངས་འགྲེལ་བཤད་བྱས་ཏེ་ལས་སླ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། ད་དེ་ཡ་ཁོ་bad joke རེད་ཟེར་ཡ་དེ། ཨ་ནི་ད་གི་ཅིག་བཞུགས་ཁྲི་མཐོན་པོ་སྒང་ནས་མི་མང་མང་པོའི་གི་འདུ་འཛོམས་ནང་ལོགས་ལ་དེ་ནས་ད་ཕྲུ་གུ་ལ་ཡ་རྩེད་མོ་རྩེ་སྟངས་མ་ཤེས་ལས་ཀ་ཅིག་ཆགས་པ་རེད་བ། ད་དེ་ཡ་སྐྱོན་འགན་སུས་འཁུར་དགོས་པ་རེད་བྱས་པ་ཡིན་ན། ད་ལྟ་དེའི་འོག་ལ་བསྡད་དེ་ཉིད་ཨ་ནི་ཅིག་མ་དགའ་ན་དགའ་མདོག་བྱེད་བསྡད་མཁན་ཨ་ནི་དེ་ཚོ་གི་ཨ་ནི་ད་རེས་དེ་འདྲ་མ་གནང་མ་གཏོགས་དེ་ཡག་པོ་ཡོད་མ་རེད་ཟེར་ཡག་གི་ཨ་ནི་བློ་ཁོག་དང་སྤོབས་པ་གང་ཡང་མེད་པ་དེ་སུས་བཟོས་པ་རེད། ད་ནང་ངོ་ཤ་རྒྱས་དེ་ཉིད་འུར་རྒྱས་དེ་ཉིད་ད་ཨིན་ཇི་གིས་བརྒྱབ་ཡིན་ན་fanatics མང་པོ་འདུག་ཨ། བོད་པའི་སྤྱི་ཚོགས་ནང་ལོགས་ལ་ཏཱ་ལའི་བླ་མ་follow ནང་ལོགས་ལ་fanatics དེ་འདྲ་མང་པོ་ཡོད་རེད། ཁོང་ཚོ་གིས་འཇིགས་སྐུལ་རྐྱང་རྐྱང་བྱེད་ཀྱི་ཨ་ནི་སྐད་ཆ་བདེན་པ་ཏཱ་ལའི་བླ་མའི་མདུན་ལ་ཞུ་ཐུབ་ཀྱི་ཡོད་མ་རེད། དེ་ཁྱེད་རང་ཚོ་གིས་འགན་འཁྱེར་དགོས་རེད། འོ་དེ་རེད་ཟེར་ནས་ཞུ་ཡ་རེད་རོ། དཔེར་ཆ་བཞག་ན་ང་ཚོ་ཡང་སྔ་མ་བདེན་པ་ར་སྤྲོད་བྱེད་པའི་སྐབས་ལ་ཨ་ནི་ཐོ་ལེ་རྒྱག་མཁན་དང་པང་གདན་འདེད་མཁན་དང་ཨ་ནི་མཛུ་གུ་སྟོན་མཁན་དང་འཇིགས་སྐུལ་ག་ཚོད་བྱས་པ་ཡིན། ཁྱེད་རང་ཚོ་འཇིགས་སྐུལ་ག་ཚོད་བྱས་པ་ཡིན། འཇིགས་སྐུལ་ཟེར་མཁན་དེ་མི་ལ་འགྲོ་གི་མ་རེད། དུས་རབས་21ནང་ལོགས་ལ། བདེན་པ་ཟེར་མཁན་དེ་འགྲོ་གི་རེད། ང་ཚོས་ག་རེ་བྱས་ཡ་རེད། སྐད་ཆ་བདེན་པ་བཤད་ནས་འགྲོ་སོང་ཨ། འོ་དེ་རེད། ད་ད་ལྟ་ཡ་སྐད་ཆ་བདེན་པ་བཤད་པ་ལས་ལྷག་ག་ཅིག་ག་དགོས་ཀྱི་འགྲེལ་བཤད་རྒྱག་ནས་ཡ་གལ་ཡོད་མ་རེད། བདེན་པ་དེ་སུས་ག་ད་ཅིག་དྲི་བ་བཀོད་མཁན་བྱུང་ན་བདེན་པ་གི་ལན་རྒྱག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རེད་བ། དེ་རེད། ད་སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་ད་འཐུས་མི་ཡིན་ཟེར་མཁན་གྱི་དེ་འདྲའི་གི་ད་གོ་སྐབས་བཟུང་སྟེ་ཏཱ་ལའི་ནག་པོ་བཟོ་ཡག་གི་ཨ་ནི་འཆར་གཞི་ངན་པ་བསྒྲིགས་བསྡད་ཡ་དེ་བོད་མི་མང་ཧ་གོ་དགོས་ཀྱི་ཡོད་རེད། གཅིག་དེ་རེད། ཏཱ་ལའི་བླ་མས་རྡོ་རྗེ་ཤུགས་ལྡན་དེ་གཉིས་ལ་ཀྱེ་དམ་དྲག་བྱེད་ཡ་དེ་ནོར་བཞག་ཟེར་ནས་ཐེངས་ཁ་ཤས་ཅིག་གསུངས་ཚར་བ་རེད། དེ་ག་རེ་གི་ནུས་པ་ཐོན་པ་རེད། ང་ཚོས་སྐད་ཆ་བདེན་པ་བཤད་པའི་ནུས་པ་དེ་དེ་རེད་རོ། གཅིག་དེ་རེད། ད་དེ་ནི་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ད་རུང་ཡིན་ན་ཡིག་ཆ་བསྡད་དེ་ཡོད་རེད། ཆོས་དད་ཟང་ཟིང་གི་འབྲེལ་བ་སྐྱེལ་མཁན་ཟེར་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་ཁྱེད་རང་ཚོ་ལྟ་དང་། བློ་བཟང་སེང་གེ་དང་ད་ལྟ་ཤར་གླིང་ཟླ་སྒྲོན་གཉིས་ཀྱིས་དེབ་ཀྱི་གསར་པ་ཅིག་བཟོས་ཡིན་པ། དེ་གི་ཤོག་ལྷེ་63་ནས་མར་འགོ་བཙུགས་ཏེ་བླུགས་དང་། སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་གྲོས་ཆོད་གྲོས་འཆར་ཨ་ནི་ཅིག་དམངས་གཙོའི་ཁྲིམས་དང་འགལ་བ། ད་ག་ནང་བཞིན་གྱི་ཅིག་བོད་མི་རིགས་ནང་ཁུལ་ལ་ཆོས་དད་ཟང་ཟིང་གི་འབྲེལ་བ་སྐྱེལ་གྱི་ཡིན་ཟེར་སྤྱི་ཚོགས་དབྱེ་འབྱེད་བྱེད་རྒྱུ་དེ་ཚོ་ཆ་ཚང་དེ་ནང་དཔང་རྟགས་ཡོད་རེད། དེ་ངེས་པར་དུ་རྩ་མེད་མེད་པ་བཟོ་དགོས། སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་དེའི་གྲོས་ཆོད་གྲོས་འཆར་དེ་མེད་པ་མ་བཟོ་བ་ཡིན་ན། གང་ལྟར་ཏཱ་ལའི་བླ་མ་ཡང་བསྐྱར་ཨ་རི་ལ་སླེབས་པ་ཡིན་ན་ང་ཚོས་བདེན་པ་ར་སྤྲོད་བྱེད་ཀྱི་རེད། ད་དེ་ཁྱེད་ཚོ་ཧ་གོ་དགོས་རེད་བ། དེ་དུས་ཡ་ཨ་ནི་རོ་ཐོག་རྟ་རྒྱུག་ཆགས་དགོས་ན་འདྲ། ནག་པོ་ག་ལ་ནག་རུ་བཟོ་ཆགས་དགོས་ན། དེ་དུས་ང་ཚོས་འགན་འཁྱེར་གི་མ་རེད། དེ་སྤྱི་འཐུས་གྲོས་ཚོགས་འགན་འཁྱེར་དགོས་རེད། འོ་དེ་འདྲ་ཞིག་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།